ཆེ་ནལ་གསར་པ་ནས་མི་ཡག་ཤོས་ཡིན། ཨ་ནི་ད་དེ་རེད། ངའི་OOTD OOTD། ད་ད་ལྟ་ག་པར་འགྲོ་འདོད་ལབ་ན། ད་ང་ཚ་ལ་ངེས་པར་འགྲོ་དུས་ང་ལ་ཐུག་ས་ཡུ་ཊུབ་པར་ཡ་དེ་ཁྱོད་ཚོ་ཧ་གོ་ཡོད་ཀྱི། ངའི་ཡུ་ཊུབ་དེ་ནང་ང་ལ་ག་ཚོད་ཕོ་ལོ་རེ་བྱེད་ཡོད་ཡ། ཨོ་དེ་ང་ལ་ང་ད་ཐུག་ཡ་རེད། ཁ་ལག་ཟ་རུ་འགྲོ་ཡ་རེད། ཡུ་ཊུབ་པར་ང་ལ་ད་ང་ཚོ་ཁ་ལག་ཟ་འགྲོ་ཡ་ཡིན། ཡུ་ཊུབ་པར་ཡུ་ཊུབ་དུས་ནས་བྱེད་གོ། ཡུ་ཊུབ་དུས་ནས་བྱེད་གོ་ཚང་མ་ལོ། ད་དེ་དེ་པུ་ར་MD ལམ་ཁ་རེད་ད། ར་ཤི་ག་འདི་ལྟ་ད། ཉོམ་པར་ཉོམ་པ། དེ། ང་ལ་སྒུག་བསྡད་ཡོད་ད་དེ་ལ། ད། ཚ་ང་ཚ་ང་། ང་ཚོ་སྒུག་བསྡད་ད་ར་ང་ལ་གི་མགོ་ལ་བྱིའུ་བཙོག་པ་དང་ཨ་མོ་ཊི་ཤུ་བྱེད་རོགས། ཨ་ནི་པ་སངས་ལགས་རེད། ཨིན་སི་ཊ་གྷ་རམ་ཕེ་མ་སི་ཨིན་ཕུ་ལུ་ཨེན་སར་ཞིག་རེད། ལའིབ་བྲིས་རེད། ཚང་མ་ཨིན་སི་ཊ་གྷ་རམ་ཕོ་ལོ་བྱེད་རོགས་བྱེད། ཨིན་སི་ཊ་གྷ་རམ་གཅིག་ལས། བི་རོན་ཐུག་ནས་ཏིས་གང་བྱུང་སོང་། ད་ང་ཚོ་ཇུས་འགྲོ་ཐུབ་པ་རེད། ཚང་མ་ཚང་མ། མོ་ཁོ་ཡ་ཨིན་སི་ཊ་གྷ་རམ་རྒྱག་ཚེ་ལའིབ་བྲིས་རོགས་རྒྱག་མི་རྒྱག་ཚེ་ལའིབ་བྲིས་ཨ་གི་ཞིག་རེད། ང་ཚོའི་འཇུས་མར་རྫུན་མ་རྡོབ་ཞིག་རེད། ད་འགྲོ་ཡ་ད་ནེག་སི། དོག་ལོ། ཝ་འདི་ད་པུཤ་པ་རེད། Welcome to Dharma Rooftop. ཨ་ཁོ་ལིཕ་ན་ཁར་སི་ལས། Let's go. དེ་མ་འགྲོ་དེ། ཝ་དེ་ད། ཉོམ་པར་ཧོང་ཡོད་ཌར་མ་རུཕ་ཊོབ་ད་རྟག་པ་ཕུལ། ད་ཡ་ལའིཊ་ནིང་མེད་ཚུག་ད་ང་ཚོ་ཁ་ལག་ཟ་ས་ཡིན། ད་ང་ཚོ་ཁ་ལག་ང་ཡང་འདི་ར་ཁ་ལག་གཅིག་ལས་མི་འདུག་ད་གང་ལ་ཡོད་གྲང་མོ་མཉམ་དུ་ཡ། ངས་བུ་ཏོའི་ཤོང་ཚོ། After lunch, after dinner ང་ལ་ཡུ་ཊུབ་པར་དེ་ངས་ཡིན་ན་མིན་ན་ཕེ་ཝ་རིཊ་ཡུ་ཊུབ་པར་ཅིག་རེད་ང་ལ་རང་ཡ། ཨ་ནི། པ་སངས་ལགས་རེད། ཨིན་ཕུ་ལུ་ཨེན་སར་ཞིག་རེད། ཨ་འདི་སྒྲོལ་མ་ཀེ་ཧྥེ་རེད། སྒྲོལ་མ་རུཕ་ཊོབ་ཡ། ད་ང་ཚོ་ག་ལ་ས་ད་ང་གཅིག་པུ་འདུག་ཤེས་རོགས་ཡ། ང་དེ་ཨ་རག་བཏུང་དེ་གཞན་པ་པུ་ར་ཇུས་སོཕ་ཌི་རིང་བཏུང་དེར་སོབ་སོ་ཞེ། ང་ལ་བེ་སི་ཊི་ཕྲེན་ཌི་ཐུག་སྟེ། རྒྱག་པ་རུ་འདུག་ཨོ་དེ་ཀི་མེ་ཤ་དེ་ཤ་ཏིས་ཀོ་ང་བེག་ན་སི་མ་རྒྱག་ཚོད་བྱོས་ཏིས་ཀོ། ཡ་སྒོར་མོ་30་ཤ་ཏིས། ད་ལ་མ་ཕུལ་སི་མའིལ་རེད། Oh, sorry. ཁིས་ཏེ་ལོས་ཨ་རེས། ད་དེ་ཨེམ་ཌི་ལང་ཡིན་པ་ང་ཚོ་གི་ཤི་དེ་དེ། གང་ཤི་དེ་རེད། ཆོབ་ཀེ། དེ་མོ་གཅིག་པུ་ཙུམ་ཟེར་ཐེངས། ཆུ་གི་དེ་ཤུ་དེ། ཆོ་ཤོ། ཞི་མི་བསྟན་པས། ཞི་མི་བསྟན་པས། ཆུ་གི་ཞི་མི་བསྟན་པས། ཝེ་ཕ་དེ་སུ། མི་ཆེ་རུ་དེ། མི་ཆེ་རུ་དེ། ཝེ། ང་ཚོའི་ཚོགས་པ་དེ་སྐྱེ་མ། ཨ་མ། གེང་སོ་གེང་སོ་རེད། ཡ་མི། ཝེ་ང་ཚོ་ལོག་པ་གཏོང་མི་སྲིད། ཕ་ལོག་པ་གཏོང་མི་རེད། ཨ་མ་དཀྲུག་ཤོག་མགོ་ནས་མགོ་ནས་ཤོག་ཕ་ནས་མགོ་ནས་ཤོག་སྒུག་ཤོག་རན་ཤོག་མགོ་ནས་ཤོག་རེད། ད་མེན་ད་ཅིག་གི་ད་མ། དྲན་མེད། ཁ་མ་ཡོང་། ཤ། ཤ་ལས། ང་ཡང་ཤ་ཆེ་དེ་ཆེ་དེ་ཆེ། ཝ། མ་མ། ཊུབ་ཤི། འོ་འདི་ཨའི་སི་ཀྲིམ་ལ་ཞུ་ཤག་Cheers, cheers. Cheers, cheers. Cheers. Ready, set, go. ཤ་ཤི་གི་ཤ། ཤ་ཇོ་ཤ། ཝ། ཡ། ད་ད་ལྟ་ང་ཚོ་ལ་དེ་ཤ་དང་ང་ཚོ་ང་ལ་ཐུག་ཁ་ལག་ཟ་ཕྱིན་པ། ང་རུམ་ལོག་རེད། ཆུ་ཚོད་ཕལ་ཆེར་almost་11་སྤོ་དེ་དགོན་པ་ལ་ཆོས་ཀྱི་མཉམ་བཙུན་མོ་རུ་ཚེ། ཕ་མི་རབ་སི་རུ་མང་པོ་བསྡད་ཤག་ཨ་ནི་ང་ཡང་ནང་ལོག་འགྲོ་ཡིན་ལབ་པ། ཨ་ནི་ག་ལེ་ན། ཆུ་ཆ་ས་ང་ཚོ་ཁ་ལག་ཟ་པུ་ར་བྱེད་འདི་ར། ནང་ལོག་འགྲོ་ཡིན་དང་པོ་ཡ། ཨ་ནི་འགྲོ་རེད་ཤག་ད་ཡོ། ཨ་ནི་ང་ལ་ཐུག་ནི་དཔེ་དགའ་བོ་བྱུང་སོང་། སེམས་པ་དཔེ་དགའ་བོ་བྱུང་སོང་། ཨ་ནི་ང་ད་ད་ཚེ་དུས་ད་དེ་དོག་ལོ་འགྲོ་ཤ་ད་ལེན་པ། ང་ལ་ཐུག་ནི་དཔེ་དགའ་བོ་བྱུང་། ཆུ་སྐྱེས་སྔོན་མ་ང་last time་ཐུག་དུས་ཡ་ཡུ་ཊུབ་རུ་ཆེ་ཟེར་ར་མ་ཟེར་ར། last time་ཐུག་དུས་ཡ་མུ་ཆུ་སྐྱེས་ཆུང་ཆུང་ར་ཡ། ད་ལྟ་ད་ཆེན་པོ་ཆགས་ཤག་བཙུན་མོ་ཚེ་ཨའི་སི་ཀྲིམ་དེ་ཤོད་ལ་གྲོན་གོ་ལི་ཐོག་ཡ་སྙིང་རྗེ་ཁྲེ། ཨ་ནི་འགྲོ་རེད་ཤག་ཨ་ནི་ཚང་མ་ལོ་ད་ང་ཡ་མགྱོགས་པོ་ཕལ་ཆེར་སྦེང་ལོར་ད་བི་ལོག་མགྱོགས་པོ་འགྲོ་ལི་ཤོད་རང་སྦེང་ལོར་འགྲོ་དྲན་པ། ཨ་ནི་ཚང་མ་སྟོན་གོ་ཨ་ནི་ཚང་མ་ལོ་བའི་ཞག་པོ་ཆེ།